ཨོ་ཡ། དེ་ནས་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། ཨོ་ཡ། ཁྱེད། སྦྱང་མྱོང་ཡོད། སྦྱང་མྱོང་ཡོད་རེད། ཨོ་ཡ། དེ་ནས་ངས་ཁྱེད་གཉིས་ལ་དང་པོ་དམིགས་བསལ་བ་སྐད་ཆ་ཁ་ཤས་ཅིག་འདྲི་རེད། ཁྱེད་གཉིས་སློབ་གྲྭ། ཁྱེད་སློབ་གྲྭ་འགྲོ་མྱོང་རེད། ཁྱེད། ཆེན་པོ་ཡོང་མ་མྱོང་། ལགས་སོ་ལགས་སོ། ཡ། དེ་ནས་བོད་ཡིག་ཡག་པོ་ཤེས་ཀྱི་འདུག་ཨ། ད་ཁ་སང་དྲི་བ་ཁ་ཤས་ཅིག་དྲིས་སོང་ཨ། ངས་ཁྱེད་རང་དྲིས་པ་ར། ཨོ་ཡ། བཀའ་དྲིན་ཆེ། དེ་ནས་དེ་རིང་དམིགས་བསལ་ངས་ཁྱེད་ལ་སྐད་ཆ་ཁ་ཤས་ཅིག་འདྲི་རེད་ལ། ལགས་སོ་ལགས་སོ། ཨོ་ཡ། དེ་ནས་བོད་ཡིག་སློབ་གྲྭ་ག་ནས་བསྡད་པ་རེད། བོད་ལྗོངས་སློབ་ཆེན་ནས། ཨོ་ལགས་སོ། ཆེད་ལས་ཅི་རེད། ཆེད་ལས་བོད་ཡིག་རེད། བོད་ཡིག་རེད་བ། རེད། ཨོ་ཡ། སློབ་གྲྭ་མཐར་ཕྱིན་ཚར་བ། མཐར་ཕྱིན་ཚར་དུས་ནི་ད་ལྟ་གློག་བརྙན་འདྲ་ལེན་དེ་འདྲ་བྱས་འགྲོ་གི་འདུག་བ། དེ་ད་བོད་ཡིག་ཕ་སྐད་མ་ཡིག་སྐོར་ནས་ཅིག་བརྩམས་ཆོས་འདྲ་མི་འདྲ་དེ་འདྲ་སྤེལ་གི་འདུག་དེ་རྒྱུ་མཚན་ག་རེ་ཡིན་ན། གཞན་དག་ལས་ཀ་ཡང་དེའི་སྐོར་ནས་རྒྱ་སྐད་རེད་དེ་ཚོ་མང་པོ་སྤེལ་ན་འགྲོ་ཆེ་གི་རེད་བ། དྲང་མོ་བཤད་ན། ཨོ་རེད། དེ་ནས་བོད་ཡིག་འདྲ་དེ་འདྲ་བཤད་དགོས་དགོས་པ་འདྲ་ག་རེ་ཡིན་ན། ད་གཅིག་ནས་ང་རས་སོ་སོ་དང་པོ་སྔོན་མ་ནས་བྱས་བྱས་ཆེད་ལས་བོད་ཡིག་རེད་པ། དེ་སྒང་ལ་ཡ་ད་ཆུང་ཆུང་གི་དུས་ནས་བྱས་ང་ད་ཁྱིམ་ནང་མི་གང་གས་ཀྱི་བག་ཆགས་ཡིན་ནའི་རེད། ད་ཁོར་ཡུག་འདྲ་ཅིག་ནང་འཚར་ལོངས་བྱུང་དེ་གི་རྐྱེན་པས་ཡིན་གྱི་རེད། གཅིག་བྱས་ན། གཉིས་བྱས་ན་ད་ང་ངོ་མ་རང་ཉིད་སོ་སོ་ངོས་ནས་བཤད་ན་བོད་ཡིག་ལ་ཧ་ཅང་དགའ་པོ་ཡོད། ཆུང་ཆུང་གི་དུས་ནས་ལས་ད་ང་སློབ་ཆུང་དང་སློབ་འབྲིང་མཐོ་འབྲིང་ཚང་མའི་སྒང་ལ་ང་ཆེས་སྦྱངས་འབྲས་ཡིན་ན་ཆེས་ཡག་ཤོས་བོད་ཡིག་རེད། དེ་དགའ་དགོས་ལ་རྒྱུ་མཚན་ཅི་ཟེར་ན་ཆུང་ཆུང་གི་དུས་ནས་ད་ངའི་རྨོ་ལགས་ཀྱིས་ངའི་རྣམ་ཅོག་སོགས་ལ་ང་ཡི་གེ་ངོ་མ་ཤེས་གོང་ལ་ངའི་ཨ་མཆོག་སོགས་ལ་ད་དཔེ་ཆ་མང་པོ་ཁ་འདོན་མང་པོ་ཀློག་བསྡད་དུས་དེ་ངའི་ནང་ན་འཇགས། དེ་ངའི་རྗེས་ལ་ཡ་ཡི་གེ་ངོ་མ་ཤེས་ན་ཁ་འདོན་མི་གཞན་པ་ཟོར་དེ་ནས་ཙེ་གཏོང་དུས་ངས་ཀྱི་དེ་འདྲ་འདྲ་ཁ་གཏོང་འདྲ་ཨ་འདྲ་དེ་ནས་སུ་ཏིས་ཏིས་ཚེ་ཡིན་ན་རེད། ད་ཏིས་ཏིས་ཤེས་གོ་དེ་ར། དེ་རྗེས་ལ་ཡ་ད་ག་ལེ་ག་ལེ་བྱས་བྱས་སྤྱི་ཚོགས་ཀྱི་འགྱུར་བ་ཕྱིན་ན་རེད། ད་དེ་འདྲའི་མང་པོ་ཅིག་རྐྱེན་པས་ང་བོད་ཡིག་དགའ་པོ་ཡོད། དེ་ང་ད་ས་བོད་ཡིག་གི་དེ་འདྲའི་ཚིག་གཅིག་དང་དེ་ཚོ་ལབ་དེ་ག་ལ་བརྙན་ཐུང་བཀོད་གི་ལ་དགོས་པ་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། ད་རྩ་ཕྱིན་ན་རང་སོ་སོ་ཤེས་དེ་ལས་ཧ་གོ་དེ་ལས་དེ་མ་བརྒྱུད་བསྒྲགས་བྱེད། གཉིས་ཕྱིན་ན་ད་ཁྱེད་ཀྱི་ད་ལྟ་འབད་བརྩོན་མང་པོ་གནང་གི་འདུག་ངོ་མ་ང་ཚོ་གང་གི་མཐོང་གསལ་མིག་མཐོང་ལག་ཟིན་རེད། རེད་དེ། དེ་ཚོ་ཚང་མ་ད་ང་ཡི་ཚང་མའི་གི་འོས་འགན། ད་ལྟ་དུས་རབས་འདིའི་སྒང་ལ་ལོ་ཆུང་གཞོན་ནུ་མང་པོ་བོད་མི་རིགས་ལོ་ཆུང་གཞོན་ནུ་མང་པོ་གི་ཕྲག་སྟེང་ལ་ཧབ་དེ་ལས་འོས་འགན་རེད་བསམ་ད་དེ། ད་འགན་འཁྲི་ཆེན་པོ་ཙེ་འཁོར་དུ་ཡར་རྒྱས་འགྲོ་མ་ཐུབ་ན་ཡིན་ན་ད་རང་སོ་སོ་ཕྲག་ཐོག་ཧབ་དེ་ལས་འོས་འགན་དེ་འཁོར་ཐུབ་ལས་བྱས་དེ་ག་ལ་མི་ཉེ་འགྲམ་གི་མི་གཅིག་ཡིན་ན་རེད། གཉིས་ཡིན་ན་རེད། ཉུང་ཉུང་ཉུང་ཁ་ཤས་སུ་མེད་མིན་ན་ཤུགས་ཆེན་ཐེབས་ལས་བྱས་དེ་འདྲ་ཅིག་ཆེད་དུ་ད་ཡིན། ལགས་སོ་ལགས་སོ། དེ་ནས་ད་ལྟ་ད་ཕལ་ཆེར་སྤྱི་ཚོགས་སྒང་ལ་ད་སློབ་ཆེན་སློབ་མ་རེད། དེ་ཚོ་མང་ཕལ་ཆེར་དུ་བོད་སྐད་ཀྱི་སྐད་ཆ་ལམ་ནས་ལས་ཀ་ལས་ཡ་རེད། ཨ་ནི་དེ་ག་རེ་རེད། དྲ་རྩིས་ན་རེད། ད་དེ་འདྲ་མི་འདུག་བ། དེ་ནས་ཁྱེད་ཀྱི་ག་རེ་རེད། ད་མ་འོངས་པ་གི་ད་མང་པོ་བུ་མོ་བོད་ལ་བུ་མོ་མང་པོ་ཡོད་རེད་བ། བུ་མོ་རེ་མཚོན་ན་ད་སེམས་སྟོབས་ཟེར་ན་ཡང་དེ་ཙམ་རེད་འདུག་བ། དེ་འདི་ག་འདྲ་ལས་ན་བཟང་ས་རེད། ཅིག་བསམ་ཚུལ་འདྲ་བོ་ཅིག་ཡོད་ན་ཅིག་གསུངས། བོད་ཀྱི་བུ་མོ་ག་འདྲ་བྱེད་ཀྱི་རེད་ཟེར་ར། ཟེར་ད་དེ་ཡིན་ན་མ་གཞི་བུད་མེད་ཟེར་ཡ་དེ་མི་མང་པོ་གི་འགན་འཁྲི་མང་པོ་ཞིག་སྤྲད་བཞག་འདུག་བ། གཅིག་ནས་ཆུང་མ་རེད། གཅིག་ནས་ཨ་མ་རེད། གཅིག་ནས་བུ་མོ་རེད། ཡང་ལས་གནས་ཡོད་ན་དཔེ་ཆ་རྒན་ལགས་ཡིན་ན་རྒན་ལགས་རེད། ཨེམ་ཆི་ཡིན་ན་ཨེམ་ཆི་རེད། ལས་གནས་སོ་སོའི་སྒང་ལ་ཡ་འགན་འཁྲི་དེ་འཁྱེར་དགོས་རེད་པ། ཡིན་ནའི་ལས་བོད་ཀྱི་བུ་མོ་འགན་འཁྲི་ཆེན་པོ་འཁྱེར་མི་ཐུབ་ནའི་ལས་ད་ཆུང་ཆུང་ག་རེ་ཟེར་དགོས་རེད། ད་རང་སྐད་དང་ཡི་གེ་ཡག་པོ་སྦྱང་ཡ་ག་རེ་ཟེར་ན་རང་སོ་སོ་རྗེས་མ་མི་རབས་རྗེས་མ་བུ་ཕྲུག་གསོ་སྐྱོང་བྱེད་ནའི་ལས་ཨ་མ་ཟེར་ཡ་དེ་བུ་ཕྲུག་གི་དགེ་རྒན་ཐོག་མ་དེ་ར་ཆེས་བག་ཆགས་ཆེ་ཤོས། ཤུགས་ཆེན་ཆེ་ཤོས་དེ་ཡིན་དུས་ཙམ་པ་སོ་སོ་རང་ཉིད་ནས་འགོ་བརྩམས་ཏེ་སྐད་དང་ཡི་གེ་སློབ་སྦྱོང་བྱས། རང་མི་རིགས་ལ་དངོས་གནས་སེམས་གཏིང་ནས་དགའ་བ་དང་དུང་བ་ལས་དེ་འདྲ་བྱས། རྗེས་ཕྱོགས་ཀྱི་བུ་ཕྲུག་དེ་ཚོ་ལ་ཤུགས་རྐྱེན་ཐེབས་པའི་ཆེད་དུ་རྩལ་བྱས་ཏེ་རང་བོད་མི་རིགས་ཀྱི་བུད་མེད་ཞིག་གི་བུད་མེད་ཞིག་གི་ད་བྱེད་དགོས་པའི་ལས་ཀ་དེ་བྱས་དེ་ག་ལ་རྗེས་རབས་དེ་ཚོ་ལ་ཤུགས་རྐྱེན་ཐེབས་ལས་ཀ་བྱེད་རྒྱུ་དེ་རྩལ། གཉིས་ནས་ད་ག་རེ་ཟེར་ན་ད་རང་སོ་སོ་ད་ལྟ་ཡིན་ན་ང་ཚོ་སྔོན་མ་ངའི་ཕ་ཡུལ་ད་ག་ད་འདྲ་སྣང་ཚུལ་འདི་འདྲ་ཅིག་མཐོང་གི་འདུག་ཁྱེད་ཚོ་མཐོང་ཡོད་ན་མིན་ན་ང་ཧ་མི་གོ། ག་འདྲ་བྱེད་དགོས་ཟེར་ན་ད་ག་ད་གཞན་ཡུལ་གྱི་རྒྱན་ཆ་དེ་ཚོ་ང་ནི་ནག་ཆུ་ར། རེད། ང་ནག་ཆུ་བུ་མོ་ལྗོངས་ཀྱི་གཞན་ཡུལ་གྱི་རྒྱན་ཆ་དཔེ་ཆ་བཞག་ན་ལྷ་ས་ཟེར་ལེ་འདྲ། གཞིས་ཀ་རྩེ་ཟེར་ལེ་འདྲ། ཀོང་པོ་ཟེར་ལེ་འདྲ། ལྷོ་ཁ་ཟེར་ལེ་འདྲ། ཡང་མར་ཁམས་ཕྱོགས་ལ་ཕྱིན་ན་ཁམས་པ་སྡེ་དགེ་ཟེར་ལེ་འདྲ། དཀར་མཛེས་ཟེར་ལེ་འདྲ། ཡུལ་གཞན་པ་སོ་སོ་གི་མི་དེ་ཚོ་མིག་དཔེ་བལྟས་དེ་ག་ལ་ནི་དེ་འདྲ་ད་གོས་གྱོན་སྟངས་ཡིན་ན་ ན་རེད། དེ་ནས་གོས་གྱོན་སྟངས་སྐད་ཆ་བཤད་སྟངས་ཕྱིའི་རྣམ་པ་སྟེང་ནས་ཡིན་ན་རེད། གཞན་ལ་སློབ་སྦྱོང་བྱེད་རང་འུ་དེ་ལས་ད་ལྟ་དེ་ཡར་རྒྱུན་འཛིན་བྱེད། མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད། ཉམས་དང་ཉམས་བཞིན་པ་དེ་ཚོ་སྔོག་འདོན་བྱེད། དེ་འདྲ་མི་འདུག་བསམ་གི་འདུག་དེའི་སྒང་ལ་ཡིན་ན་ད་ང་ཚོ་ང་འདྲ་ཡིན་ན་ད་ནག་ཆུ་ཡིན་ན་ཕ་ཡུལ་རུ་ས་ནས་རེད། ད་ང་ཚོ་ཕ་ཡུལ་རུ་ས་ལ་ཆ་བཞག་ན། སྲོལ་རྒྱུན་གྱི་ཆ་འོ་ལས་གོས་ལོག་སྒང་ནས་ཡིན་ན་རེད། སྐད་ཆ་བཤད་སྟངས་སྒང་ལ་ཡིན་ན་རེད། སྐྲ་རྒྱན་ཡིན་ན་རེད། མང་པོ་བྱས་འོ་རེད། དེ་ཚོ་ཚང་མ་ལོ་ད་ང་རུ་ས་གི་བུ་མོ་ཅིག་ཡིན་པའི་ངོས་ནས་བཤད་ན་རང་ཕ་ཡུལ་གྱི་ཆས་དང་རྒྱན་ཆ། སྐེ་ཡིན་ན་ང་ཚོ་ད་ལུང་པ་རེ་ལ་སྐེ་རགས་རེད། སྐེ་ལོག་རེད་བ་ར། དེ་ཚོ་ཚང་མ་ལོ་ཕར་རྒྱག་ཤེས་ལས་བྱེད། གོས་ཟས་གོན་ཤེས་ལས་བྱེད། མི་ལ་རེ་མ་དགོས་པ་བྱེད། དེ་འདྲ་བྱེད། དེ་རེད། རང་ད་ལྟ་འུ་དེ་ལས་ཀྱི་སྲོལ་རྒྱུན་གྱི་རིག་གནས། གོས་ལོག་རིག་གནས་ཡིན་ན་རེད། སྐེ་ལོག་རིག་གནས་ཡིན་ན་རེད། རིག་གནས་སྣེ་ཁ་མང་པོ་དེ་ཚོ་ཚང་མ་ལོ་ཡག་པོ་སྦྱངས། དེའི་སྒང་ལ་ད་གཞན་ལ་སློབ་སྦྱོང་བྱེད། གཞན་གྱི་བཟང་ས་དེ་ཚོ་ཚུར་བླངས། དེ་འདྲ་བྱས་ན་ཡག་པོ་འདུག་བསམ་གི་འདུག་ད་གཅིག་རེད། གཉིས་ནི་ཡང་ད་དུང་ང་ཚོ་ད་ལྟ་དྲ་བའི་སྒང་ལ་ད་དངོས་གནས་ད་མི་མང་པོ་གི་དཔལ་འབྱོར་རྩ་གྲབས་བྱས་པ་ཡིན་ན་རེད། ད་དཔེ་ཆ་བཞག་ན་ང་ཚོ་རིག་གནས་ཀྱི་ཆུ་ཚད་ཡིན་ན་རེད། མང་པོ་བུད་མེད་མང་པོ་དངོས་གནས་ཁོ་མིག་དཔེ་ལྟ་ས་མང་པོ་ཡོད་རེད། ཡིན་ན་དེ་ཚོ་གི་ཚད་ཆུང་ཆུང་དེ་ཚོ་ལ་ཡང་མིག་དཔེ་ཐུབ་ལས་བྱེད། ག་འདྲ་ལབ་དགོས་རེད། ད་རང་སོ་སོ་གོས་ལོག་ཡིན་ན་རེད། སྐེ་ལོག་ཡིན་ན་རེད། ཚང་མ་བརྙན་ལེན་རྒྱུ་བྱས་དང་མི་གཞན་པ་གི་མདུན་ལ་འགྲོ་རྒྱུ་གཅིག་པོ་བྱས་མ་ཡིན་པ་ནམ་རྒྱུན་གྱི་རང་ཉིད་འཚོ་བ་དངོས་ནང་ལ་སླེབས་དུས་ལ་རང་བུ་ཕྲུག་དེ་ཚོ་གི་ཚང་མ་ད་ག་འདྲ་ཟེར་བ་རེད། ཤུགས་རྐྱེན་ཡག་པོ་ཅིག་ཐེབས་ཡ་ཆེད་དུ་འདྲ་བྱས་རེད། དེ་གཉིས་ནས་ཡིན་ན་ང་ཚོ་ད་ལྟ་མཁས་པ་མང་པོ་བླ་མ་མང་པོ་དངོས་གནས་རྩེར་སོན་མང་པོ་ཅིག་གིས་སྐུལ་ལྕག་ག་འདྲས་བཏང་གི་འདུག་ཟེར་ན། བོད་ཀྱི་བུ་མོ་ཟེར་ཏེ་སྐུད་པ་ག་འདྲས་བཏང་གི་འདུག་ཟེར་ན། ཨ་ནི་ང་ཚོ་རང་གི་རྗེས་ཕྱོགས་མི་རབས་དེ་མི་རབས་གཞན་པ་ཅིག་མ་འཇོག་ཡག་ཆེད་དུ་འབད་པ་བྱེད་དགོས་རེད་ཟེར་རེད། ད་ངས་སྐད་ཆ་འདི་འདྲས་ཅིག་བཤད་ན་ཡང་ཁ་ཤས་རླུང་ལངས་འགྲོ་གི་རེད། ཡང་ཁ་ཤས་ཡིན་ན་སེམས་དགའ་འགྲོ་གི་རེད། ངས་འདྲེ་འོ་ན་མིན་ན་ཧ་གོ་མ་ཐུབ། ཡིན་ན་དེའི་ཐད་ལ་ཡིན་ན་འབད་པ་ཅུང་ཟད་བྱེད་དགོས་རེད་བསམ་བསམ་འདྲ་ཞིག་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་དེ་ནས་ཁྱེད་གཉིས་ལས་ཀ་ཆགས་རེད་བ། ཆགས་རེད་ཆགས་རེད་ཡ། ཨོ་ཡ། དེ་ནས་ངས་དྲི་བ་ལྔ་རེ་ལྔ་རེ་འདྲི་ན་འགྲིག་གི་རེད་བ། ཨ་ཆེ། ད་བདེ་པོ་བསམ་ད། ཡ་དེ་ནས་ངས་ཁྱེད་འདྲི་ཡོང་རེད། 冰淇淋 བོད་སྐད་ག་རེ་ལབ་དགོས་རེད། 冰淇淋 འཁྱག་ཤོག་ཟེར་རེད། འཁྱག་ཤོག་རེད་བ། ཨོ་ཡ་དེ་ནས་འཕྲིན་དེ་ལ་微信། 微信 ཟེར་ན་སྐད་འཕྲིན། འཕྲིན་ཕྲན། སྐད་འཕྲིན་རེད་བ། ཨོ་ཡ། ཏག་ཏག་རེད་ཡ། དེ་ནས་爆米花། 爆米花 ཟེར་ན་འབྲས་ཡོས། ལགས་སོ་ལགས་སོ། ཡ་དེ་ནས་抖音 ལ་བོད་སྐད་ག་རེ་ལབ་དགོས་རེད། འདར་ཡིན། འཁྱུག་ཡིན། འདར་སྒྲ། ཨོ་ཏག་ཏག་རེད། ཡ་ད་ཁོང་ལ་དྲི་བ་རྗེས་མ་ཅིག་འདྲི་རེད། དྲི་བ་རྗེས་མ་ཅིག་ལ་ག་རེ་འདྲི་གི་འདུག་ཟེར་ན། སྐུ་གསུམ་ག་རེ་གསུམ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཨོ་དཔེ་མི་སྲིད་པ་ཡག་པོ་འདུག་ཡ། དེ་ནས་མཇུག་མཐར་བསམ་ཚུལ་གསུང་ཡ་ཡོད་ལ། བསམ་ཚུལ་ཟེར་ན་ད་ཆེས་ཐོག་མའི་ཀུན་སློང་འདྲ་ཟེར་ན་ཆེས་ངོ་མ་དེ་འདྲ་ང་ཚོ་ད་གར་སྟེགས་བཟང་པོ་འདི་འདྲ་བསྐྲུན་མ་གཞི་ཁྱེད་ཚང་མ་ལོ་ཆུང་ཆུང་རེད་ཨེ་རེད། ཡིན་ན་ཕུགས་བསམ་ཆེན་པོ་ཀུན་སློང་གཙང་མ་མི་གཞན་དག་ལ་ད་ག་ད་སའི་གནས་བབ་དེ་ལ་ངོས་བཟུང་དེ་ག་ལ་ངས་གནས་བབ་དེ་སྒང་ལ་ཡང་དེ་བསྒྱུར་བཅོས་གཏོང་ཡག་ཆེད་དུ་ད་ཚང་མས་གི་ཆེད་ད་སྟེགས་བུ་བཟང་པོ་འདི་འདྲ་བསྐྲུན་དེ་རེད། མི་གཞན་དག་ལོ་ན་ཆེ་འབྲིང་ཆུང་གསུམ་ཚང་མ་ཤུགས་རྐྱེན་བཟང་པོ་ད་ད་ལྟ་ངས་བལྟས་ན་ཤུགས་རྐྱེན་སྤྲད་གི་འདུག་བསམ་གི་འདུག་དེ་ཚོ་ཡིན་ན་ཡག་པོ་རེད་བསམ་གི་འདུག་གཉིས་བྱས་ན་ད་ང་ཧི་ཚང་མ་བོད་མི་རིགས་ཀྱི་ལོ་ཆེ་ཡིན་ན་རེད། ཆུང་ཡིན་ན་རེད། ན་ཆུང་གཞོན་ནུ་ཡིན་ན་རེད། ད་རྒན་དར་གཞོན་གསུམ་ཚང་མ་ལོ་རང་ཉིད་ཀྱི་གནས་བབ་ངོས་བཟུང་ཕྲག་པའི་གི་འགན་འཁྲི་ངོ་ཤེས་མཐོང་དོ། དེ་སྒང་ལ་ཡ་སོ་སོ་བྱེད་འོས་པ་བྱེད་ཐུབ་པ་དེ་ཚོ་ཚང་མ་འབད་པ་བྱས་ཏེ་ག་ལ་བྱེད་རྒྱུ་རེད། དེ་གལ་ཆེན་པོ་རེད་བསམ་གི་འདུག་དེ་མ་ཟད་ད་དུང་ང་ཚོ་རྒན་པ་དེ་ཚོ་གིས་ད་ཆུང་དེ་ཚོ་ལ་སློབ་གསོ་ཡག་པོ་བརྒྱབ། དེ་རིང་མིག་དཔེ་ཡག་པོ་གཏོང་རྒྱུ་དེ་གལ་ཆེན་པོ་རེད་བསམ་གི་འདུག་མ་ཟད་ཆུང་དེ་ཚོ་གིས་རྒན་པ་དེ་ཚོ་ཡང་ཡག་དེ་ཚོ་སློབ་སྦྱོང་ཡག་པོ་བྱས། དེ་རང་ཉིད་ཀྱི་ཡང་རང་ས་ལས་ཀའི་ལག་པའི་སྟེང་ལ་འོ་ལི་ལས་ཀ་དེ་ཡག་པོ་བྱས། མུ་མཐུད་འབད་བརྩོན་བྱས། དེ་མ་ཟད་ད་རུང་ད་ངས་ཆོས་མཇུག་མཐར་སྨོན་འདུན་ཅིག་ཞུ་རྒྱུ་ཡོད་ཟེར་ན། ང་ཚོ་བོད་མི་རིགས་ན་ཆུང་གཞོན་ནུ་ཚང་མ་ལོ་ད་མིག་དཔེ་བསྟན་ས་རང་གི་ལ་རྒྱ་དེ་སེམས་ནས་བཟུང་། ད་ང་ཚོ་ར་མ་གཞི་ཏང་དང་རྒྱལ་ཁབ་སྤྱི་ཚོགས་དང་ཁྱིམ་ཚང་མང་པོ་ཙམ་གྱི་ཆ་རྐྱེན་མཐུན་རྐྱེན་མང་པོ་ཙམ་བསྐྲུན་ཏེ་ང་ཚོ་ད་ལྟ་གཞོན་ནུ་མང་པོ་ཙམ་ད་སློབ་གྲྭ་འགྲོ་རྒྱུ་དང་རིག་གནས་སྦྱོང་རྒྱུ་སྐལ་བ་བཟང་པོ་ཙམ་ཐོབ་རེད། དེ་གོ་སྐབས་དེ་ཡིན་ན་དམ་འཛིན་བྱས་ཏེ་ག་ལ་མུ་མཐུད་འབད་པས་སྦྱོང་རྒྱུ་དེ་རེ་བ་ཡིན་ཟེར། ལགས་སོ་ལགས་སོ། དེ་ཡ་ཅི་དེ་ནས་ཅི་གི་ག་ད་དེ་ཡིན་ན་མུ་མཐུད་ཡག་ཐོག་ཡག་བརྩེགས་ཡོང་རྒྱུ་གི་རེ་བ་ཡོད། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་དེ་སེང་ཕྲུག་རེད། དེ་ནས་ང་ཚོ་གི་ད་ལྟ་ཚངས་དབྱངས་རྒྱ་མཚོ་གི་མགུར་མོ་འདོན་དང་དེ་ནས་ཡང་ན་བོད་ཀྱི་གཏམ་དཔེ་འདོན་ཁྱེད་རང་གིས་ཅིག་གསུང་རོགས་གནང་། ང་གི། ཨ་ལ། ཤར་ཕྱོགས་རི་བོ་རྩེ་ནས་ངས་ཚ་ཆ་ཚང་འདོན་གི་ར། ལགས་སོ་ལགས་སོ། དེ་ནས་ང་གཉིས་གཉིས་ཕ་ཚངས་དབྱངས་རྒྱ་མཚོའི་མགུར་མོ་ཕར་ཚུར་ཚུར་ཚུར་ཟེར་ན་ཆོག་ས་རེད་བ། ཆོག་ས་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་ཁྱེད་རང་ཡིན་ན། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཟེར་སོང་། དབུས་ཀྱི་རི་རྒྱལ་ལྷུན་པོ་མ་འགྱུར་བརྟན་པོ་བཞུགས་ན། ཉི་མ་ཟླ་བའི་འཁོར་ཕྱོགས་ནོར་ཡོང་བསམ་པ་མི་འདུག་ཁྱི་རྒན་རྒྱལ་པོ་ཟེར་བ་རྣམ་ཤེས་མི་ལ་བཅང་བ་སྲོག་ལ་སེམས་སོང་མ་ཟེར། ཐོ་རངས་ལོག་སོང་མ་ཟེར། དེ་ཚངས་དབྱངས་རྒྱ་མཚོའི་མགུར་མོ་ནང་ཡོད་རེད། ཡོད་རེད། ཡོད་རེད་པས། ལགས་སོ་ལགས་སོ། དེ་ནས་དགོངས་པ་བླ་མའི་ཞལ་རས་ཡིད་ལ་འཁོར་རྒྱུ་མི་འདུག་མ་དགོངས་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། རྒྱལ་པོ་ནག་ཆུང་དེ་གསུང་སྐད་འབྱུང་ནི་མི་ཤེས། ཁྲེལ་དང་གཞུང་དེ་སོ་སོ་སེམས་ལ་བཅུག་དང་། ཨོ་ཡ་ལགས་སོ། དེ་ནས། བྲིས་པའི་ཡི་གེ་ནག་ཆུང་ཆུ་དང་ཆར་པས་བྲིས་སོང་། མ་བྲིས་སེམས་ཀྱི་རི་མོ་སུས་ཀྱང་བཟོ་ཐབས་མི་འདུག་རྒྱ་གར་ཤར་གྱི་མ་བཟའ་ཀོང་ཡུལ་ཐེར་གྱི་ནེ་ཙོ། འཁྲུངས་ས་འཁྲུངས་ཡུལ་མི་གཅིག་འཛོམས་པ་ཆོས་འཁོར་ལ་སོང་། ཨོ་དེ་དཔེ་ཡག་པོ་གསུངས་ཤག་དཔེ་ཡག་པོ་གསུངས་དེ་རེད། ཡ་ཨ་ཅག་བློ་བཟང་ཅིག་གསུངས་དང་། ད་འོ་དེ་ལ་ཕར་ལན་ཅིག་སྤྲད་དགོས། རེད་རེད། དེ་ལ་ལན་ཅིག་སྤྲད་རོགས་བྱོས། ཡ་ཁྱེད་གཉིས་སྤྲད། གལ་མ་རེད། ཁོང་ལ་ཞིག་བཟོ་གི་རེད། ང་ཚོ་གི་ཤེས་པ་དེ་མར་འདོན་ན་དེ་ནི་དཔེ་ཡག་པོ་ཡོད་ས་རེད་བསམ། རེད་རེད། ངས་དེ་འདྲས་བསམ་ནས། དེ་ནས་ད་ག་རེ་བཤད་དགོས་ས་འདུག་ཟེར་ན། རྒྱ་གར་ཤར་གྱི་མ་བཟའ་ཀོང་ཡུལ་ཐེར་གྱི་ནེ་ཙོ། འཁྲུངས་ས་འཁྲུངས་ཡུལ་མ་གཅིག་འཛོམས་ས་ཆོས་འཁོར་ལ་ས་ཟེར་ར། རེད། དེ་ནས་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡོད་དང་། ཐག་རིང་ལྗོངས་ལ་མ་འགྲོ། ལ་ཐང་སྐོར་ནས་སླེབས་ཡོང་། དཔེ་ཡག་པོ་འདུག་ད། ལགས་སོ། དེ་ནས་ཁྱེད་རང་གིས་ཅིག་གསུངས་ཨ། ཨ་ཙི་རྩེད་མོ་རྩེ་ལེ་ཡ། ཁྱོད་ཀྱི་ཐག་ཚང་ནས་བཟོ་མ་མྱོང་དུ་མ་མི་ཚན་པ་ལ་ད་སྤྲོ་ཆེ་རེ་སྒུག་གི་འདུག་མ་བྱུང་བ་སེ་ཅི་ཡིད་ཆེས་ལ་ངས་ཁྱེད་ལ་ཞུ་དྲིན་སེམས་ཀྱི་མཆོད་པ་འབུལ། ཞོགས་པ་ལྷ་བསང་གཏོང་ནས་དགའ་རླུང་དང་དགོང་དུ་ཆེ་གེ་ས་ཡིན་ལྟ་བུ་ད་ཁྲིད་ལ་སོང་ནས་མི་འཛིན་ཁྲིམས་པ་ཀུན་ཡུན་རིང་དྲན། ཡོང་སེམས་ཀྱི་ཡིད་ཆེས་ལ་ཆེ་སྐུ་ཁམས་འདི་ན་བསམ་རང་གི་གྲོགས་ཀྱི་ག་ཡོད་ཅིག་སྤུན་ཟླ་མོ་ཆུང་ཚོ་ཁྱེད་རྣམ་པ་སྐུ་ཁམས་བདེ་མོ་ཡིན་ལ། རྩྭ་ཐང་ཆག་གི་དང་བྲག་གི་ལོངས་སྤྱོད་ཆེ་བའི་ཕ་ཁྱིམ་ན་འདམ་ནས་ཤི་ཀིར་སྤུན་ཟླ་མོ་ཆུང་ཚོ་འདི་ངི་ཅི་མེད་ཅིང་ཁྲང་ཁྲང་འདི་སྡུག་གི་དགོད་སྒྲ་ཐོག་མ་མྱོང་དྲན་ནི་ཤོ་རོ་སྣམ་ནང་དུ་ལྷན་འཛོམས་ཀྱི་དགའ་བ་རྙེད་མ་མྱོང་ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་ལོ་རེ་ལོ་རེ་དབྱར་གྱི་དུས་སུ་རེས་སུ་སྒོས་སུ་ང་ཚོ་ཡུལ་དུ་བུ་ཡུག་ཆུང་ཆུང་ཚོ་མཁྱེན་མཁྱེན་བླ་མ་མཁྱེན། གདམ་ཡོང་ནང་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལགས་ཀྱིས་ཁོང་ལ་ཡང་དོ་ཁུར་གནང་རོགས་གནང་། བཀའ་དྲིན་ཆེ། འོན་ཀྱང་ཨ་ཕ་ལགས། ཁྱེད་རང་ཐུགས་སེམས་སྐྱོ་མི་དགོས། ང་ཚོ་ཆ་ད་བདེ་སྐྱིད་དེ་འདྲ་མེད་ཀྱང་ཨ་ཕའི་ཟླ་ལྔ་སྔ་ཤི་ཁྲ་ཁོ་ལྡན་ཕ་ཤི་བུ་ངན་འཛིན་ཕ་གྱི་སེམས་ཀྱི་སྒྲོན་ཕ་ཡི་ལྗོངས་ལ་བཙོང་དང་ཕ་སྐད་གཙང་མ་ཤེས་ཕ་སི་རྒྱུན་རྒྱུན་འཛིན་ཕ་སི་རྒྱུན་འདི་རང་ལ་ཕ་ཆ་སྙིང་ནས་བརྩེ་བཞིན་ཡོད། ཨ་ཕ་ལ་བརྗེད་དཀའ་བ་ལ་ཁྱེད་ཡིན་ལ་དྲན་སྔ་བ་ལ་ཁྱེད་ཡིན། ཁྱེད་ནི་བརྩེ་བའི་ཕ་ཡི་སྐྱབས་འདི་མ་ཡི་སྐྱབས་སེ་ལྷ་ཡི་རི་སི་སྤོང་ཡིན། ཁྱེད་ནི་ཕ་ཡི་བདག་པོ་ཡིན་ལ་བུ་ཚིག་རེ་བ་ཉག་གཅིག་ཡིན། ཨ་ཕ་ལ་ཉིན་མོ་སྲས་སུ་གོ་ཚོ་མཚན་མོ་རྨི་ལམ་ནང་དུ་མཇལ། ཨ་ཕ་ལ་ཁྱོད་འུ་བུ་སྙིང་གི་སེམས་སེམས་དང་འགྲམ་ནི་རང་ཤོད་དང་ལྷས་རོ། ང་ཚོ་མ་ལྟ་སོང་བརྩེ་དུང་ནི་ཁྱེད་ལ་རིམ་བཞིན་འདུ་བཞིན་ཡོད། བླ་མ་ཁྱེད་ནི་འཁོར་ལོ་གསེར་གྱི་ཉི་མ་སྤྲིན་ནག་པོ་གཡེང་བ་མེད་པ་རྟག་ཏུ་བསྟེན་ཤོག་ཕ་བུ་འདི་ཉིད་ཆེ་ཆུང་ལྷ་ཡང་འདི་རུ་འཛོམས་པའི་སྨོན་ལམ་ཡང་ཡང་ཡིན། བཀའ་དྲིན་ཆེ། སེམས་ཀྱི་མེ་ཏོག་ཆུང་འདྲིས་མཚོ་ལྷ་བཞད་ནས། ཆུང་འདྲིས་མཁའ་འགྲོ་ས་ལ་སེམས་པའི་གང་བྱུང་ཤོར་སོང་། སེམས་ལ་ཨ་ལ་བསམ་པའི་མི་དེ་དཀར་གསལ་ཟླ་བ་འདྲ་ལ། ནམ་མཁའི་དབྱིངས་སུ་བཞུགས་ཀྱང་ལས་འཕྲོའི་ལམ་ཆུང་ས་ལ་སོང་། བརྩེ་དུང་གི་ལམ་ཐག་རིང་ཡང་མི་ཚེ་ཚེ་ལ་འཛིན་པའི་ལོ་དང་ཟླ་བ་གཉིས་ལ་རིང་པོའི་སྣང་བ་མ་བྱུང་། འདུན་པའི་ལས་ལ་འཇོན་པའི་དྲིན་གྱི་དབང་ དེ་ཡང་། ལས་འཕྲོའི་ལམ་ཆུང་སྟེང་ལ། ཟླ་འོད་སྒྲིབ་རྒྱུ་མིན་ལ་འདུག། ལོ་ཁ་སེམས་ཀྱི་མེ་ཏོག།